འོ་ལགས་སོ། ད་ཆོས་འབྱུང་ཉི་མ་བཞུགས་པའི་ཚོགས་མི་499བོ་ཚོགས་མི་ལ་ཞོགས་པ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་འདི་ནི་རྡོག་རོལ་དང་པོ་རྡོག་རོལ་ཕུལ་མི་དེ་སྐོར་གྱི་མང་ཤོས་རོ་ཞིག་ནས་འདུག་ད་ལྟ་400པའི་བགྲོ་གླེང་ནང་ལོགས་ལ། དེ་ནས་ཟེར་བ་གི་བསམ་གྱིས་ཉན་ཞིག་ནས་ཞིག་གི་མཁན་པོ་རི་དྭགས་ཀྱི་ལྷ་རྗེ་རྒྱ་རྗེ་སི་ཏུ་ཡག་པོ་ཞིག་ཡིན་པ་ནང་བཞིན་ཁོ་རང་འདུལ་བ་འཛིན་པ་སངས་རྒྱས་ཀྱི་བསྟན་པ་ལ་དམིགས་བསལ་གྱི་ཤེས་རབ་དམ་པ་ཞིག་རེད་ཟེར་མཁན་ཡིན། ཡིན་ན་ད་ང་ཚོ་དུས་སྐབས་ཕྱིན་ཆད་དུ་འདྲ་ནས་ཁོ་པ་རོ་པ་རོ་ཏེ་ཟེར་བཤད་ཡོད་རེད། དེ་ཀུན་མཁྱེན་ཐ་ན་ལས་འཕྲོ་ཁྲིད་ལ་ཡང་པ་རོ་པ་རོ་ལ་བཤད་ཐེབས་དེ་ཡོད་རེད། ཤེས་ཡོན་བཟོ་ན་ད་དོན་ཚན་ལ་ཡང་ང་ཚོ་སྒྲིག་གི་ནི་མི་ལོ་20་30་ཀྱི་གོང་དུ་རེད་བ། དེ་ཐུགས་ལ་བཞག་རོགས་གྱིས་ཟེར་ཏེ་ནོར་གི་ནོར་རིགས་ཅིག་མ་བཤད་ན། ཨ་ནི་དུས་ཚོད་ད་སྤྱི་ཚོགས་ཀྱི་འགྲོ་བ་ངོས་ལས་བཟོ་ཞིང་ཤེས་རབ་ཡོང་ན་ར་དང་པོ་ཡོད་དེ་དུས་སྐབས་ལ་ཁྱོད་རང་བློ་འདོན་བློ་གཏོང་མི་འདྲ། འདི་རྒྱ་ལ་ངན་སྒྱུར་གྱི་སོ་མ་བརྟན་པོ་ཕུལ་བ་དེ་ཉིད་ཐོབ་པ་ནས་ཐར་བ་དེ་ཉིད་ཀྱི་ངོ་སྤྲོད་བཟོ་དགོས་ཡོད་རེད། དེ་མེད་ན་སྡོམ་པ་མི་ཐོབ་ཟེར་ལབ་དགོས་ཡོད་རེད། དེ་ལབ་ན་དེ་ཁོ་ཚོ་གི་དེ་གྲ་སྒྲིག་བཟོ་འགྲོ་རོགས། དེ་ནས་མེད་པ་སྡོམ་པ་སྒྲུབ་ཚར་དུས་སྐབས་ལ་རྩ་བ་ཞིག་དེ་གསལ་བོ་མེད་ནས་དེ་ནས་གྲྭ་པ་ལོ་ནས་ལོ་མང་པོ་འགྲོ་ཚར་ན་ཧ་མ་འོང་ནས་དེ་ནས་ལྐོག་ཟ་བའི་ཉེས་པ་ག་ཚད་ཡོད་རེད། སུམ་ཅུ་ཆ་བ་བརྩེགས་པ་བྱ་བ་ཟེར་ནས་སུམ་ཅུ་ཆ་བ་ཚིག་བསྡུ་བ་བྱ་བ་ཟེར་ནས་སངས་རྒྱས་ཀྱི་བསྟན་པ་གང་ལ་ཡོད་མ་རེད། མདོ་སྔགས་ཡོངས་རྫོགས་ལ་ཡོད་མ་རེད། དེ་ནས་བཟོ་དུས་སྐབས་ལ་ཨ་ནི་ད་ལྟ་ང་ཚོ་བརྩེ་བ་ཧོ་དེ་ཆོག་ཚོ་བ་400གི་བགྲོ་གླེང་དེ་ནི་འདི་དེ་ཕལ་ཆེར་ཡོད་མ་གཏོགས་གཞན་ཁག་ཁེ་ནས་ཨ་ནི་ད་གནད་འགག་ཆེ་ས་དེ་ཚོ་ལ་དེ་ནས་ང་ཚོ་ཕུལ་ཆོག་སོང་ན་དེ་ནས་ཉམས་ལེན་མང་པོ་ཞིག་ཕུལ་འགྲོ་གི་ཡོད་རེད། ད་ནང་བཞིན་ང་ཚོ་ཀྱི་རྒྱུན་ཚང་ན་ལྟ་ཤེས་རྟོགས་ཀྱི་དེ་ཚོ་དེ་རེད་ཡིན་ན་མིན་ན་ཞེ་དྲག་ཞེ་དྲག་ང་ཚོ་ལ་འབྲེལ་བ་གང་ཡོད་མ། སྟོང་ཉིད་སྐོར་དེ་ཚོ་སྐད་ཆ་བཤད་ཟེར་ན་ད་ནང་ཡོད་རྟོགས་མི་ཐུབ་པ་འདྲ་བོ་ཞིག་རེད་བ། ད་འདི་ཚོ་ད་ཕྱིན་འདུལ་བ་འདི་ཚོ་དེ་བསྟན་པ་ལོ་ང་ཚོའི་གནས་མི་གནས་ཟེར་མཁན་དེ་འདུལ་བ་རང་རེད་མ་གཏོགས་གཞན་དག་ཁག་ཆེ་ཡོད་མ་རེད། འོ་དེ་རེད། དེ་ཚོ་དེ་ག་གཅིག་སྐོར་ལ་ངས་ད་ལྟ་རོ། དེ་ནས་400པའི་བགྲོ་གླེང་ལ་ཕུལ་བ་ཏན་ཏན་ཞིག་རྟོགས་ནས་དེ་ནས་འགྲེལ་བཤད་ཅིག་རྒྱག་ན་དེ་ཚོ་སྡོམ་པ་ཕུལ་བའི་ཆོ་གའི་དོན་ཚན། དོན་ཆེན་འདུལ་བའི་དགོས་དོན་གསལ་བའི་མེ་ལོང་ཞེས་བྱ་བ། མེ་ལོང་ནང་གི་ཚོ་དེ་ཀ་དེ་རེད། འདི་ཐག་བཅད་པ་ལ། འདི་གཙོ་བོ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི། མཁན་པོ་རི་དྭགས་ཀྱི་ཡི་གེ་རྟོགས་ཡོད་དོ་དེ་ནི་ད་མེ་སུ་རྒྱན་དང་དེ་ནས་དེ་ག་བ་ད་ང་ཚོ་འཕྲིན་ཕྲན་དེ་ནས་རང་ཚོ་ཕ་ཡི་གེ་ན་རྟོགས་བཞག་ན་འདི་ས་རེད་ཟེར་ནས། མཚོ་ཁྲིད་ལགས་ཡོད་དེ་ག་བ་དེ་ནས་གསུངས་དང་འདོད་ད་དེ། ཁོང་ཅག་དང་མཚོ་ཁྲིད་ཚར་དེ་ཡིན་ཟེར་ག་ལ། འདུལ་བ་སྡོམ་མི་ཐུབ་པའི་ཚིག་ཅིག་ད་མཚོ་ཁྲིད་ནང་དེ་ནས་ཡོད་རེད། དཔེར་ན་མཚོ་ཁྲིད་ནང་ལོགས་ལ། སྡོམ་པའང་མ་ཡིན་སྡོམ་མོ་ཡང་མ་ཡིན་པའི་ཚིག་པ་རོག་དེ་ལ་བག་མ་རང་ཞིག་ཟེར་ར་བག་མ་ཆེན་པོ་དེ་ལ་སྡོམ་པ་ཟེར་བའི་ཐ་སྙད་བཞག་ཡོད། ད་དེ་ཚོ་དེ་དཔེ་མི་ཐུབ་པ། བརྡ་ཆད་དེ་དཔེ་འདུལ་བ་ལ་སློབ་སྦྱོང་འདྲ་ཞིག་ཆགས་ཡོད་རེད་བ། དེ་ནི་ཞིག་རེད། དེ་ནས་བཟོ་ཅིག་ག་ལ། ད་དེ་ཁོང་ཆ་ནས་འདུལ་བ་ཁོང་མི་བྱ་བ་ཅིག་མཚོ་ཁྲིད་དེ་ཁོང་ཆ་ནས། དེ་ནས་བཟོ་ཅིག་ག་དེ་ཏག་ཏག་བསྟན་ལ་དེ་ང་ཚོ་ཉམས་ལེན་ལ་འཁྲུལ་བ་ཡོད་རེད། སྤྱིར་བཏང་ཉམས་ལེན་འཁྲུལ་བ་མང་པོ་ཡོད་རེད། མཚོ་ཁྲིད་ནང་ལོགས་ལ། ཨ་ནི་བདེ་བ་མི་བདེ་ཟེར་དེ་ལ་འདུག་བདེ་མི་བདེ་ཆེ་དེ་ལ་ནི་འདུལ་བ་དང་མ་མཐུན་ན་བདེ་མི་བདེ་ཆེ་ཆ་ཡོད་མ་རེད་བ། དཔེར་ན་ང་ཚོ་ར་ཤུ་རྟ་ཁྱེར་ཟེར་ནས་མཁན་པོ་རྟ་ཁྱེར་ཟེར་ནས་རྟ་ཁྱེར་ཟེར་མཁན་དེ་ག་རེ་ཟེར་ན། རྒྱུ་ཆེན་པོ་དེ་ཚོ་དེ་ནས་ཤི་སོང་ན་དེ་རྒན་པ་གང་ཡིན་ལ་ཀྱང་དེ་རྒན་པ་སྤྱིར་བཏང་གྲྭ་པ་སྤྱི་ལ་སོ་སོ་གི་གྲྭ་པ་སྤྱི་ལ་དེ་ནས་རྒན་རྒྱུ་གྲྭ་པ་སྤྱི་ལ་དེ་ནས་ཚིག་ཆ་དེ་ཚོ་ཐག་མ་གཏོགས་ནང་མི་དང་དཔེ་དེ་འདྲ་ལ་ཐག་ཐོག་ཡོད་མ་རེད། ད་ཡིན་ན་རྒན་པ་དེ་ནང་ཁོ་རང་གྲོངས་ཚར་དུས་སྐབས་ལ་རྒན་པ་དེ་ནང་ལ་དང་པོ་དང་ཐ་མའི་ལས་ཟེར་ནས་ཡོད་རེད། དེ་བཟོ་ན་རྒན་པ་དེ་ལ་མ་གཏོགས་ཕྱི་ལ་དབང་མ་རེད། དེ་སོ་སྐྱེ་གི་ལས་ཡོད་ཁོ་ཕྱི་ལ་ཚང་མ་ལ་ཕར་འགྲོ་ས་ཡོད་མ་རེད་བ། དེ་ད་དང་པོ་དང་ཐ་མའི་ལས་ཟེར་ཏེ་ལྷ་པ་དགེ་ཤོས་དེ་ལ་སྨྱུ་གུ་འདྲ་བོ་ཞིག་ཁོ་ད་ཤིང་ཏོག་འདྲ་བོ་བསྟན་ནས་རེད། ཁོས་ཀྱི་ཅ་ལག་ནང་ལོགས་ནས་ལ་ཤིང་ཏོག་འདྲ་ཞིག་སྨྱུ་གུ་འདྲ་བོ་ག་ཆོག་གི་འདྲ་བོ་ག་སྤྲད་ན་འགྲིག་གི་རེད། ཁོ་དང་པོ་དེ་ལ་ཅིག་སྤྲད། ཐ་མ་མིན་པའི་དོན་དག་ཅིག་ཡོད་རེད་བ། ལྷ་པ་ཞིག་ཤུགས་ཀྱི་འོ་དེ་ལ་ཅིག་སྤྲད་ནས། དེ་ནས་དེ་བཟོ་ཚར་དུས་སྐབས་ལ་རྒན་པ་དེ་ག་གྲྭ་པ་ཚང་མ་ལ་གྲྭ་པ་སྤྱི་ལ་དབང་རོགས་ཞེས་ཤིང་འཇུག་ཆགས་སུ་ཤི་གི་དེ་དེ་མ་དགོས་ན་ཁོང་ཚོ་གྲྭ་པ་སྤྱི་ལ་དགོས་ཆོག་རེད། ཤི་ལ་འཇོག་ན་ཤི་ཞིག་དེ་དེ་རེད། ད་ག་རེ་རེད། ད་དེ་བཟོ་དུས་སྐབས་ལ་ཀུན་མཁྱེན་ཚང་ནང་བ་བཤད་རྒྱུ་རེད་སྐབས་ལ། དེ་ནས་མཁན་པོ་ཁ་ཤས་དེ་རྗེ་ཆེན་པོ་མཆོག་ནས་ཁང་པ་དང་དེ་ཚོ་འདུག་ད་དེ་ཚོ་དེ་ནང་མི་གི་བདག་པོ་རྒྱག་འགྲོ་འདུག་ད་དེ་ནི་གཞན་པའི་ཁུ་ཟེར་ན་ཟེར་བདེ་བོ་ཞིག་མི་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། དེ་བདེ་བོ་ཡོད་མེད་སྐད་ཆ་མ་གཏོགས་ཅི་འདུལ་བའི་སྤྱང་གྲུང་ག་རེ་ལ་ཅི་མི་དགའ་གི་རེད་མ་གཏོགས། དེ་ནས་དཔེ་དེ་འདྲ་དེ་ནས་ངར་ཤུགས་ཆེན་པོ་འདྲ་བོ་དང་། ཨ་ནི་ཅིག་དེའི་ས་ཆ་དེ་གི་རྒྱལ་པོ་འདྲ་བོ་དེ་ནས་གི་དེ་ཚོ་དེ་དབང་ཆ་ཡོད་མ་རེད། དཔེར་ན་ཨ་ནི་དགེ་སློང་དེ་ནས་འདུན་པ་དེ་བྱུང་ནས་ཁོ་རྒྱུ་གི་ཞིག་དགའ་ར་ཁོ་ཨ་ནི་བྱུང་ཚར་དུས་སྐབས་ལ་གསེར་མང་པོ་ཐལ་རེད། ཁོའི་ཁང་པ་ནང་ལོགས་ནས། དེ་ད་གེ་གི་གསེར་ཉར་ཆོག་མ་ཟེར་རྒྱལ་པོ་རྟ་རྒྱལ་གི་མ་ཁུ་ཚོ་ར་ཁོ་མ། དེ་སངས་རྒྱས་ཁོ་ནས་སངས་རྒྱས་སྐུ་དགའ་བོ་ཐོག་ནས་ཁྱོད་རང་འདུན་པ་ན་བའི་སྐབས་ལ་རོགས་པ་བྱས་ཡོད་ཟེར་དེ་ལགས་ཟེར། འདུན་པ་ལ་ནོར་གྱི་རོགས་པ་བཟོ་གི་ཡོད་ཟེར་ལགས་ཟེར། དེ་མ་བཟོ་ན་ཁྱོད་རང་དེ་ཐག་ཐོག་ཡོད་མ་རེད། དེ་དགེ་འདུན་ལ་ཕར་སྤྲད་ཟེར་ལགས་ཟེར་ནས་རྒྱལ་པོ་ཟེར་ནས་ཕྱིན་ལས་ཡོད་རེད། ཨོ་དེ་རེད། དེ་ཚོ་ང་ཚོ་དེ་ཚོ་ལྷ་རྒྱ་ཆེན་པོ་རེད་བ། ཨོ་དེ་ནས་ཅིག་རེད། ད་ལྟ་ངས་དམིགས་ཡུལ་འདྲ་ཞིག་བཤད་དགོས་པའི་རྒྱུ་མཚན་འདྲ་ཞིག་འདི་ག་རེ་ཟེར་ན་མི་ལ་དགོས་པ་བྱ་བའི་ཆེད་དུ་མ་ནི་ངག་ལས་ཀྱི་ཆེད་དུ་རེད་བ། དེ་ཧ་གོ་གི་རེད་བ། དེ་ལྟར་མཁན་པོ་རི་ཀ་ནས་ཡིན་ན་འདིར་ཆོས་ཚོགས་བཞུགས་གི་རེད། ཏན་ཏན་བཞུགས་གི་རེད། འདིར་ཚར་བཅད་པ་ལ་ད་ངས་དེ་རོ། སོ་གཅིག་ལས་རང་འགྲེལ་དུ་དགེ་སྡེ། རང་འགྲེལ་དུ་གཅིག་ཀ་དགེ་སྡེ་སུ་ཀ་ལས་རྩིས་ཡིག་ཏུ་ལག་བརྡ་སོགས་ཀྱི་ཁ་ན་ཐོ་ཆད་པར་གསུངས་པ་ན་དེ་རྣམས་ལ་ཞིབ་ཆ་མ་ཐེབས་པ་ཡིན་ཞེས། ག་རེ་ཟེར་ན་སོ་གཅིག་ཁོ་རང་རང་འགྲེལ་དུ་གཅིག་ཀ་དགེ་སྡེ་སུ་ཀ་ནང་དེ་ཡོད་མ་རེད། རྩིས་ཡིག་ཏུ་ལག་བརྡ་ཁོ་ཆད་དེ་ཡོད་མ་རེད། ད་ལྟའི་ངེད་ཀྱི་ལོ་ཏོག་ཞུ་ལུགས་དེ་དག་གསལ་རེད་ད། དེ་ག་རེ་ཟེར་ན་ཨ་ནི་འགྲེལ་པ་དེ་སུ་ཀ་ནང་ག་རེ་ཞུ་བར་ཟེར་ན་ཁ་ཅིག་གིས་ཟེར། ངག་གི་རྣམ་པར་རིག་བྱེད་དེ་སུ་ཀ་ལས་ཟེར་ཏེ་ཀ་དང་ལ་གཉིས་ཀྱི་མཉམ་རེད་ཟེར་ན་འཇུག་པ་ཟེར་བ་དེ་ག་ལ་ལ་ད་ལས་དེ་ཀ་ས་ཀའི་ཅོ་ཅོ་དེ་ཡོང་འདུག་དེ་ནི་འཇུག་པ་གཏོང་འདུག་ཨ། སུ་ཀ་ལས་ཞུ་བ་ནི་ཁ་ཅིག་གིས་ངག་གི་རྣམ་པར་རིག་བྱེད་ཁོ་ནའི་སྡོམ་པ་ཕུལ་གྱིས་ཟེར་བ་ལ་དེ་འཕྲོག་པའི་ཆེད་དུ་ལུས་ཀྱི་རྣམ་པར་རིག་བྱེད་ཅིག་ཏུ་ཕུལ་བའི་ཁོ་ཆད་ཅེས་པའི་དེ་ཡིན་ཀྱང་རང་གི་ལུས་ངག་གི་རྣམ་པར་རིག་བྱེད་དང་དངོས་སུ་འབྲེལ་བ། དངོས་སུ་འབྲེལ་བ་ལས་གཞན་ཁོ་ཆད་པ་ཞུ་སྟེ་སུ་ཀ་ལ་མེད་དོ། དེ་རེད། དེ་ཚོ་གཅིག་ཀ་ལ། གཅིག་ཀ་དང་རེ་ལྡེ་དང་མདོ་རྩ་བའི་རང་འགྲེལ་དེ་ཚོ་ནང་ག་རེ་ཚུད་དགོས་རེད་ཟེར་ན། ཁ་ཅིག་གིས་ཡིད་ཀྱི་མིག་གཉིས་ངག་གི་རྣམ་པར་རིག་བྱེད་ཀྱི་ཚུད་དགོས་རེད་ཟེར་ལབ་ཀྱི་འདུག་དེ་དགོས་ཀྱི་མ་རེད། ལུས་ཀྱི་རྣམ་པར་རིག་བྱེད་ཀྱི་ལུས་ཀྱི་རྣམ་འགྱུར་བསྟན་ནས། སྡོམ་པ་ཕུལ་གྱི་ཡིན་མདོག་མདོག་བཟོ་ལུས་ཀྱི་ཕར་རྣམ་འགྱུར་བསྟན་གྱི་ཡོད་ར། ལུས་ངག་གི་རིག་བྱེད་གཉིས་སོ་སོ་དང་དངོས་སུ་འབྲེལ་བ་ཡོད་རེད། འོ་དེ། དེ་ཆད་པའི་ཁ་ཅིག་ཕར་བཀག་རེད་མ་གཏོགས། དེ་ནས་དེ་ནི་མི་ལྡན་མ་བྱས་སུ་རྗེས་ལྡན་མ་བྱས་འཁྲུལ་རྒྱུ་ཡོད་མ་རེད་གོ། འོ་དེ་ནས་ཅིག་ཕུ་ཅིག་ཤོག་ཅིག་ག་ལ། ཨ་ནི་ཁ་ཅིག་ཕར་བཀག་ལུས་ཀྱི་རྣམ་པར་རིག་ངག་གི་རྣམ་པར་རིག་བྱེད་དགོས་རེད་ཟེར་དུས་ཀ་མ་རེད་ད། རིག་བྱེད་དེ་ནི་ངག་གི་རྣམ་པར་རིག་བྱེད་ནི་ལུས་ཀྱི་རྣམ་པར་རིག་བྱེད་དང་སྤྲིང་ཡིག་དང་ལག་བརྡ་ལ་སོགས་པ་ཚང་མ་འགྲིག་གི་རེད་ཟེར་དེ་ལབ་ཡོད་པ་རེད། ལུས་ཀྱི་རྣམ་པར་རིག་བྱེད་ཅིག་ཏུ་ཕུལ་བའི་ཁོ་ཆད་ཟེར་དེ་ལབ་ཡོད་རེད། ད་ཡིན་ན་སོ་སྐྱེ་བྱ་རྒྱུ་ག་ལ་བརྙན་འཕྲིན་ཡོད་མ་རེད། ཁ་པར་མེད་ཡིན་ཙང་བརྙན་འཕྲིན་ནང་ལ་ཐད་གཏོང་གི་ཕར་སྡོམ་པ་ཕུལ་བ་དང་། ཨ་ནི་ཁ་པར་ནང་ཐད་གཏོང་གི་དེ་ག་རུ་ཁ་པར་ལ་དེ་ཡོང་སྲིད། དྲ་སྒོ་ནང་དུ་ཕར་གཏོང་འགྲོ་བ་མ་ཡིན། ཁ་ཐུག་ཁ་པར་རྒྱག་ནས་དེ་ཁོ་ཆེ་ས་རེ་བྱེད་དགོས་རེད། ཁོ་ག་ཟེར་རུང་ང་དང་ཨི་སེ་འདྲེ་དེ་འདྲ་ག་ག་ཚོད་དེ་ལྟ་མ་ཡིན་ན་བླ་མའི་གསུང་ཆོས་གནང་ནས་ཁ་པར་གི་ང་ཚང་མ་དེ་ཚོ་ལ་དེ་ནས་དངོས་སུ་དེ་ནས་ཡོང་གི་མ་རེད། དེ་ནས་དབང་བསྐུར་རྒྱུ་དེ་ཚོ་འགྲིག་གི་མ་རེད། དེ་ནས་གཙུག་ལག་ཁང་ཐོག་ཁ་ལ་དེ་ནས་དངོས་སུ་བཙུགས་ནས་རྒྱ་གར་དུ་ཚང་མ་ལ་མི་ཁྲི་མང་པོ་ལ་ཕར་དེ་འདྲ་དེ་གོ་གི་མ་རེད། དེ་ནས་དེ་གོ་མི་ཤེས་སོང་ཡོད་པ་དེ་ཚོ་དེ་ག་ལ་དེ་ཁ་ཐུག་ཐད་གཏོང་ཡིན་དེ་དེ་ག་ལ་དེ་འདི་ལྟ་རེད་ཟེར་བ་ཡིན། དེ་ག་ངས་ཀྱི་བརྙན་གྱི་ངོ་ནས་ཐད་གཏོང་དང་ཁ་པར་ནང་རང་གི་ངག་གིས་དངོས་སུ་བཤད་རྒྱུ་ཕུལ་བ་ནི་གོ་ཆེ་སྣང་གོ་ཆེ་དང་སྣང་། གོ་ཆེ་ན་སྣང་ཟེར་གྱི་རྒྱུ་མཚན་དེ་སོ་སྐྱེ་བྱ་རྒྱུ་ག་ལ་འདི་ཡོད་མ་རེད། དེ་ལྟར་འདུལ་བ་ལ་མདོ་སྡེ་ཡོད་རོ། དེ་རིགས་ལོག་ཡོད་རེད། ཁོ་འདུལ་བ་ལ་མ་ལྟ་ཅི་ཡོད་ན་དེ་ལ་རིགས་ལོག་གཏོང་ཆོག་པ་རེད། གོ་ཤེ་ན་རང་གི་ལུས་ངག་གི་རྣམ་པར་རིག་བྱེད་གཞན་གྱི་ཁ་ཐུག་ལ་ཐོགས་ཐུག་ཏུ་འབྲེལ་བས་སོ། འབྲེལ་དང་འབྲེལ་བས་སོ། ད་དེ་འདི་ཅིག་ལྷག་པ་འདྲ། ཨོ། བརྙན་ཐུང་ནང་མཐོང་བརྙན་འཕྲིན་ནང་མཐོང་འགྲོ་གི་རེད། ཁོ་ཐད་གཏོང་དེ་ལ་ཅིག་དེ་ལ་ཨ་ནི་དངོས་སུ་ཐད་གཏོང་ཡིན་ས་དངོས་སུ་བཤད་དེ་རེད། ཁ་པར་ནང་དངོས་སུ་ཁ་ཐུག་བཤད་དེ་ཡིན་ས་དེ་འདྲ་དངོས་སུ་འབྲེལ་བས་སོ། དེ་ན་གཞུང་དེ་སུ་ཀ་ལས་དེ་ལྟར་འབྱུང་ཞེས་ཞེས་རེད། ད་ཨ་ནི་ཚོ་གཅིག་གི་ཁུངས་ཆ་ཚང་དེ་ཚོ་ངས་མ་འདྲེན་ཡོང་རེད། རྣམ་པ་ཚོ་གསལ་པོ་གྱིས། ད་ཚོ་གཅིག་ནང་ལོགས་ཡས་དེ་གི་དེ་ཡི་དཔེ་བཞག་གི་མདོ་རྩ་བའི་རང་འགྲེལ་ལས། སླར་མདོ་འདི་ལ་དེ་ལྟ་ན་བསླབ་པ་ཕུལ་བ་ནི་ཚིག་ཏུ་སྨྲ་བ་ཁོ་ན་ལས་བསླབ་པ་འབོགས་པ་མ་ཟད་ཀྱི་ཚིག་ཏུ་སྨྲ་བ་ཁོ་ན་མ་རེད། ཚིག་ཏུ་མ་སྨྲས་པ་རྣམ་པ་གང་ཡང་རུང་བའི་རྟོག་པའི་ཚད་མ་ལས་ཀྱང་ཕུལ་བར་འགྱུར་ཏེ། ད་དེ་ལ་དོགས་བྱ་རྟོག་བྱེད་རེད། དེ་ལ་རྒྱུ་མཚན་གཉིས་བྱས་ཟེར་ན་ཡིད་ཀྱི་རྣམ་པར་རིག་བྱེད་ལས་ཀྱང་འདི་ཕུལ་བ་འདི་ལ་ངག་གི་རྣམ་པར་རིག་བྱེད་ལས་ཀྱང་ཨ་ནི་ཞེས་བྱ་བ་རྟོགས་པར་བྱའོ། ཨོ་ཞེས་དུས་སོ། ད་དེ་ཞེས་དུས་སོ་དེ་ནི་ང་རེད། དེ་རྟོགས་པར་བྱ་བ་དེ་ཡིན་གྱི་དེ་མདོ་རྩ་བའི་རང་འགྲེལ་རེད། ཨོ་དེ་རེད། ད་ག་ཆེད་དུ་ཟེར་ན་ཚོ་གཅིག་དེ་གཏོང་བའི་གང་ཡང་རུང་བའི་གཏོང་བའི་ཚད་མ་ལས་ཀྱང་ཟེར་ཏེ་ད་ཚད་མ་འདྲ་མི་འདྲ་ཡོད་ཆོག་རེད་དེ། རྣམ་པ་གང་ཡང་རུང་བ་དེ་དེ་ལ་ཕར་ཚུར་ལ་འགྲོ་བ་དེ་ནི་མ་རེད་དེ། ནི་དེ་གཞན་དག་ལ་ཕར་འགྲོ་རྒྱུ་ཡོད་མ་ཁོ་ལུས་ངག་གཉིས་ལ་སྐད་ཆ་རེད། དེ་ཁ་གསལ་ཤོས་དེ་རེད་དེ་ནང་ལས་རེད། ད་དེ་ཆོས་ཀྱི་བཤེས་གཉེན་རྒྱ་ཆེན་འགྲེལ་པ་ལས་ཟེར་ཏེ་ཊཱི་ཀ་ཟེར་དེ་རེད། འདུལ་བ་ནང་ལྕགས་ལ་ཊཱི་ཀ་ལ་ཊཱི་ཀ་ལ་ཟེར་གི་རེད། ནི་རྒྱ་ཆེན་འགྲེལ་ལ་ རང་བཞིན་གོ་འགྲོ་རེད། རྫས་ཀྱི་ནང་ལོགས་ཏི་ཀ་ལ་ཏི་ཀ་ལ་ཟེར་གི་ནས་རྒྱ་ཚད་ཀྱི་འབྲེལ་བ་དེ་རང་བཞིན་གོ་འགྲོ་རེད། ཁོ་བརྡ་ཆད་འགྲོ་ལུགས་རེད། བྱེ་བྲག་གི་མིང་སྤྱི་གི་མིང་བྱེ་བྲག་ལ་གོ་འགྲོ་བ་དེ་ནི་དེ་རེད། དེ་ཚོ་དེ་ཆོས་ཀྱི་མཚན་ཉིད་རྒྱ་ཆེར་འགྲེལ་བ་ལས། རྒྱ་ཆེར་འགྲེལ་ལས། དེ་ལྟར་ན་ལྷ་བ་འཕོ་བ་རྣམས་ཚིག་ཏུ་སྨྲས་པ་དེ་ཁོ་ནས་ལྷ་བ་འཕོ་བ་འགྲེལ་བ་མ་ཟད་ཀྱི། ཚིག་ཏུ་མ་སྨྲས་པར་རྟོགས་པའི་མཚན་ཉིད་མ་ཤེས་ཀྱང་འཕོ་བར་འདོད་པས། དེས་ན་ཡིད་ཀྱི་རྣམ་པར་རིག་བྱེད་ལས་ཀྱང་འཕོ་བར་འགྱུར་ལ། ངག་གི་རྣམ་པར་རིག་བྱེད་ལས་ཀྱང་འཕོ་བར་འགྱུར་རོ། ཞེས་གསུངས་སོ། འོ་ད་ཞེས་གསུངས་སོ་ཟེར་ནི་མ་རེད། འོ་དེ་ཚོ་དེ་ག་ལ་ཚོ་ཁྲིད་བཤད་པ་ནི་མི་འདུག་ཨ། དེ་ཚོ་ནི་དེ་ཅི་ད་འོད་སྡེར་ནང་ཁ་གསལ་བ་རེད། ཤཱཀྱ་འོད་ཀྱིས་སུམ་བརྒྱ་པ་དང་སུམ་བརྒྱ་པ་རྩ་བ་དང་དགོངས་འགྲེལ་འོད་སྡེར་ལས་ནི། སུམ་བརྒྱ་པ་དེ་ཤོ་ལོ་ཀ་300་བརྗོད་པའི་ཁོ་རང་གི་འོད་སྡེར་གྱི་རྩ་བ་དེ་རེད། དེ་ལ་དགོངས་འགྲེལ་འོད་སྡེར་ཟེར། འོ་དེ་ཚོ་དེ་ག་གོ་བར་བྱེད་པ་ཐམས་ཅད་ཀྱིས། བརྡ་ཆད་མིན་ལ་གོ་བྱས་ནའོ་ཟེར། གོ་བར་བྱེད་པ་ཐམས་ཅད་ཀྱིས་ཟེར་ཏེ་ངག་གི་རྣམ་པར་རིག་བྱེད་མ་ཡིན་ནས། ལུས་ཀྱི་རྣམ་པར་རིག་བྱེད་སྣ་ཚོགས་ཀྱི་ཡོད་རེད། འོ་དེའི་སྒོ་ནས་གོ་ཆོག་རེད་ཟེར་སྐད་ཆ་རེད། དེ་རྩ་བ་རེད། ད་དེའི་ཕྱིར་དགོངས་འགྲེལ་ནང་ལ་སློབ་དཔོན་སྦྱིན་བདག་ནི། ངག་གི་སྡོམ་པ་ལེན་པ་ཡིན་གྱི་རེད་ཟེར། ངག་གི་སྡོམ་པ་ལེན་པ་དེ་ཚོ་དེ་ག་ལྟུང་བ་ནི་ཚིག་ཁོ་ནས་རིག་སོ་ཞེས་ཟེར་བ་དེ་ནི་མི་རིགས་ཏེ། ཟེར་བ་བཀག་ལུས་ཀྱི་རྣམ་པར་རིག་བྱེད་ཀྱི་སྡོམ་པ་ལེན་པའི་ཕྱིར་རོ་ཞེས་ཟེར་རོ། ཞེས་གསུངས་སོ་ཟེར་ཏེ་ནི། ཁོ་རང་གི་བླ་མ་དེ་ཚོ་དེ་ནས་གསུང་གི་འདུག་ཟེར་ཏེ། ནི་ཏག་ཏག་རེད་དེ་འདུག་ཟེར་ད་དེ་རེད། ད་དེ་ལ་ངས་བར་ཚིག་བྱས་ནས་ཅི་མི་བྱེད་ལ། དེས་ན་རང་གི་ལུས་ངག་གི་རིག་བྱེད་ཐམས་ཅད་ཀྱིས་གཞན་ལ་གོ་བར་བྱེད་པ་ལས་རྟོག་ཡིད་སོགས་ཀྱི་ལུས་ངག་གི་རིག་བྱེད་མ་ཡིན་ནོ་ཟེར། རྟོག་ཡིད་སོགས་ཀྱི་རྟོག་ཡིད་དེ་ལུས་ངག་རིག་བྱེད་མ་རེད། དངོས་སུ་རིག་བྱེད་མ་རེད། ད་ཁོ་རང་ལ་མ་འདི་ན་རྗེས་མ་རྗེས་མ་སླེབས་ཡོད་མ་གཏོགས་ཁ་ཐུག་མ་རེད། མ་ཡིན་ནོ། གཞན་ལྟར་ན་གང་ཟག་གིས་བརྗོད་པ་ཁོམས་པ་ཡང་གང་ཟག་དེའི་ལུས་ངག་གི་རྣམ་པར་རིག་བྱེད་དུ་ཐལ་ལོ་ཟེར་ན་ལན་གོ་ཡོད་དོ་ཟེར་ཏེ་རེད། ད་མི་གི་རྫོགས་པར་བ། མི་གི་ཚོད་ཟེར་ཁོམས་པ་ཞིག་དེ་གང་ཟག་དེ་གི་རྣམ་པར་རིག་བྱེད་རེད་ཟེར་དེ་ན་ལུས་ངག་གི་རྣམ་པར་རིག་བྱེད་རེད་ཟེར་ནས་ཏག་ཏག་བསྡད་མི་འདུག་ལུས་ཀྱི་རྣམ་པར་རིག་བྱེད་རེད་ཟེར་ནས་ལུས་ཀྱི་རྣམ་པར་རིག་བྱེད་དེ་ལུས་ཀྱི་རིག་བྱེད་དབུས་སུ་འདས་ཟེར་ཁོ་རང་ལུས་ཀྱི་རྣམ་འདི་གི་རེད། དེ་རེད་མ་གཏོགས་རི་མོ་གི་ཚེ་ནི་ཕར་འགྲོ་དེ་ཡི་དེ་ཚོ་དེ་ལུས་ཀྱི་རྣམ་འདི་མ་རེད་དེ། འོ་དེ་རེད། གཉིས་སུ་འབྲེལ་བ་ཡོད་མ་དེ་ད་རྟོགས་ཡོད་ར་ཁོ་རིམ་པས་རིམ་པས་ཕར་ཕར་འགྲོ་ར་ཁོ་དེ་རེད། ད་ལྟ་དེ་ཚད་པོ་དེ་འདྲ་གི་མ་རེད། དེ་རེད། ད་རང་ལུགས་དེ་དར་ཆེན་འདུལ་བ་ལ་རང་བཟོ་སུ་བྱུང་བ་བཟོ་མི་ཆོག་རེད། ད་དར་ཆེན་འདུལ་བ་ཁོ་རང་རང་ལུགས་གཙང་མ་དེ་ག་རེ་ཟེར་ན། མདོར་ན་སྡོམ་པ་ཕུལ་ཚེ་ཡི་གེ་དང་ལག་བརྡ་ཙམ་དང་ཚིག་བཀོད་པས་ཕུལ་ན་གོ་མི་ཆོད་པ་ནི་འདུལ་བ་དཔེ་སྤངས་པ་གཞུང་དམ་པ་ལས། ཚིག་གིས་བསླབ་པ་ཕུལ་ན་ཡང་བསླབ་པ་མ་ཕུལ་བ་ཞེས་བྱའོ། སོ་སྐྱེ་གཉིས་སུ་དེ་གསུངས། སྐད་ཡིག་དང་ལག་བརྡ་དང་གཞན་བཀོད་པ་དང་གཅིག་ཚིག་བཀོད་ནས་གཅིག་གཅིག་ཟེར་གི་འདུག་ཟེར་ནས། བརྡ་དང་མཚན་མ་ལས་བསླབ་པ་འབུལ་ན་ཡང་བསླབ་པ་མ་ཕུལ་བ་ཞེས་བྱའོ། དེ་རེད། དེ་ལྟ་སོ་སྐྱེ་གང་སྐར་མ་ཆ་ར་ཏུ་དབུས་ས་རེ་ཚིག་གི་བར་དུ་ཚིག་ཏུ་བཅད་ཚར་དུས་ག་ལ། ད་འདུལ་བ་ཁོ་རང་མི་འོག་ནས་དང་ཆེན་འདུལ་བ་ཁོ་རང་ལོ་ལོང་མེད་ལོ་བཅད་ཚེ་མི་འདྲ་བ་ཆགས་ཟེར་ན། དེ་ནས་ང་ཚོ་མདོ་ལྟ་བ་ནང་བཞིན་གྱི་རིགས་པའི་བརྡ་ཆད་ཅིག་བཅད་དགོས་ནས་མ་གཏོགས། འདུལ་བ་ནི་དངོས་སུ་ཡོད་པ་དེ་འདུལ་བ་གོ་བོ་ཆགས་སོ་ལ་ཁྱེར་ནས་དངོས་སུ་ཡོད་དེ་ཡིན་གྱི་ལ། ད་གཞན་དག་ཅིག་ལ་འགྲེལ་བཤད་རྒྱག་དེ་ན་དེ་ནི་ཏག་ཏག་བདེན་གི་ཡོད་མ་རེད། འོ་དེ་ནས་བཟོ་དེ་ག་ལ་དེ་གཅིག་གིས། ད་དུས་འཕགས་པའི་ཞེ་སྒྲ་སྦྱར་ནས། འཕགས་པའི་སྐད་ཀྱིས་མཐའ་འཁོབ་པའི་གོས་དང་བསླབ་པ་ཕུལ་ན་མཐའ་འཁོབ་པ་དེས་ཀྱང་འཕགས་པའི་སྐད་མི་ཤེས་ན་བསླབ་པ་མ་ཕུལ་བ་ཞེས་བྱའོ། དེ་མདོ་དེ་ག་ལ་རྒྱ་སྐད་སྦྱར་ནས་གཞན་དག་ལ་ཕར་ལབ་དེ་ལ་ནི་མ་གོ་ནོ། བོད་སྐད་མ་གཏོགས་མ་གོ་ན་དེ་ལ་བསླབ་པ་ཕུལ་ཐུབ་མ་རེད། བོད་སྐད་སྦྱར་ནས་རྒྱ་སྐད་ལ་ཕར་དེ་བཟོ་རེད། རྒྱ་སྐད་བོད་སྐད་མི་ཤེས་ངེས་ནས་དེ་ལ་གོ་ཆེ་གི་ཡོད་མ་རེད། དེ་ཚོ་དེ་སྐབས་དབུས་སྐད་ལ་མཐའ་འཁོབ་པའི་སྐད་ཅིག་ལ་ཕར་ཕུལ་ནས་མཐའ་འཁོབ་པའི་དབུས་སྐད་དེ་མ་གོ་ན་ལ་བསླབ་པ་ཕུལ་ཡོད་མ་རེད། འོ་དེ་མཐའ་འཁོབ་པའི་དབུས་སྐད་ཕར་དབུས་པ་ཅིག་ལ་མཐའ་འཁོབ་པའི་སྐད་སྦྱར་ནས་དབུས་པ་ཅིག་ལ་དེ་འདྲ་མ་གོ་ན་ཕུལ་ཡོད་མ་རེད། འོ་དེ་དེ་རེད་ད། དེ་འཕགས་པ་ཟེར་མཁན་དེ་འཕགས་པའི་སྐད་དེ་ང་ཚོ་རིགས་ཡོད་པའི་ལ་འཕགས་པའི་སྐད་སྦྱར་ཡོད་ད་དེ་ཟེར་བ་ལ། ལྷ་ཡི་སྐད་སྦྱར་རེད་ཟེར་དེ་སྐད་ཆ་རེད། ད་སྤྱིར་བཏང་གི་རྒྱ་གར་ལ་དུས་ཚོད་ལ་ལེགས་སྦྱར་སྐད་རོ་སྐད་ཡིག་དང་པོ་བཟུང་ནས་དེ་ནས་དབུས་ང་ཚོ་ཨོ་རྒྱན་ནས་ཟེར་ནས་ད་ང་ཚོ་ཨོ་རྒྱན་ཡོད་ཟེར་དེ་ར། དེ་འདྲ་མ་དེ་པ་དེ་ཞིག་ཟེར་ནས་རྒྱ་གར་དབུས་ཀྱི་སྐད་རེད། ཨོ་དེ་ལ་ཨ་ནི་གྲོང་པ་ཁ་ཤས་ཡོད་རེད། མི་ཁྲི་ཁ་ཤས་ཡོད་རེད། དེ་ག་རུ་ས་སུ་ཅི་ཅི་ཟེར་ན་ད་ལེགས་སྦྱར་ལྷ་ཡི་སྐད་དེ་ག་རུ་སྐད་ཡིག་དང་པོ་བོད་སྐད་ཐོག་དེ། ཨོ་དེ་དེ་ནི་གཏན་ཚིགས་ཐག་གི་ཨ་ནི་འཕགས་པའི་མཐའ་འཁོབ་པའི་སྐད་ཀྱིས་འཕགས་པའི་དྲུང་དུ་བསླབ་པ་ཕུལ་ན་འཕགས་པ་དེས་ཀྱང་མཐའ་འཁོབ་པའི་སྐད་མི་ཤེས་ན་བསླབ་པ་མ་ཕུལ་བ་ཞེས་བྱ་བ་དང་། འདི་འཕགས་པའི་གོ་ས་ལ་གོ་ཆེན་མ་རེད། དབུས་དང་མཐའ་འཁོབ་སྐད་ཆ་དེ་རེད། ད་ངས་སྡོམ་ཚིག་ག་རེ་བྱས་ཟེར་ན། མདོ་ལྟ་བུ་ནི་སུ་དང་མི་དགེ་རུང་འདྲེན་མི་ལ་ཡོད་རེད། དེས་ན་ཆོ་ག་བཙན་པོ་ཡིན་ན་བག་ཡོད་ལ་བརྟེན་པ་མི་བྱ་གོ་ཟེར། ཆོ་ག་བཙན་པོ་ཡོད་ཡོད་ན་བག་ཡོད་ལ་བརྟེན་པ་མི་བྱ་ཟེར། ག་རེ་ཟེར་ན། ཆོ་ག་བཙན་པོ་ཡོད་ཟེར་ཏེ་ཁོ་བརྗོད་དེ་དེ་དོན་དག་ཕར་ཚུར་ཕྱིར་བཀོད་དགོས་མ་དེ་ཆོས་དེ་ལ་བརྟེན་ནས་སྐད་ཤེས་མཁན་དུ་མང་པོ་ཡོད། དེ་ཚོ་ལ་དངོས་སུ་ཕར་ལབ་དགོས་རེད། ཡིན་གཅིག་མིན་གཉིས་ཡི་གེ་གཙོ་བོ་ཟེར་ཁ་པར་གཙོ་བོ་འདྲ་མི་འདྲ་དེ་བཟོ་བསྡད་དགོས་ན་རེད་གོ། གྲོགས་པོ་གྲོགས་མོ་དེ་ནས་ཁྱད་པར་དུ་ཕར་སོ་སོ། གྲྭ་པ་ལོ་གསར་འདྲ་ཅིག་ཡིན་ན་མ་ལོག་པའི་སྔས་དེ་ལ་དེ་སོ་སོ་དགའ་རོགས་ནས་ཡིན་ན་དེ་ལ་དེ་འདོད་ཆགས་ཤུགས་ཆེན་པོ་མངོན་པ་ན་དེ་བས་པ་དེ་ནས་ལ་དེ་ནས་ཀྱི་ལ་ཕར་ལག་གི་མི་ཐུབ། འདོད་ཆགས་ཤུགས་ཆེན་པོ་མངོན་པ་ཅིག་ད་རེས་སྨྱོན་པ་ནང་ཆགས་ཏེ་དེ་སྨྱོན་པའི་ཚུལ་ནས་འགྲིག་གི་མ་རེད། སྡོམ་པ་ཚིག་གི་དེ་ལ་ཐ་སྙད་ལྔ་དེ་ཟེར་མི་མི་གཅིག་གཉིས་ཀ་འགྲིག་གི་མ་རེད་གོ། མ་ནིང་དང་ཚེ་གཉིས་པ་དེ་ཚོ་འགྲིག་གི་མ་རེད། ཕོ་ལོ་མོ་ལོ་ང་དེ་ནས་འདུག་ཨ་དེ་ཚོ་ལ་འགྲིག་གི་ཡོད་མ་རེད། ཚེ་གཉིས་པ་དེ་ཚོ་འགྲིག་གི་མ་རེད། མ་ནིང་དེ་ནི་ཟླ་བ་ཕྱེད་ཀ་ལ་ཕོ་ནང་བཞིན་ཟླ་བ་ཕྱེད་ཀ་བུ་མོ་ནང་བཞིན་གནང་རྒྱུ་སྤྲད་དེ་ནི་དེ་ཚོ་ལ་ཕན་ནས་འགྲིག་གི་ཡོད་མ་རེད། ད་དེ་མི་ཚེ་དེ་ནང་བཞིན་དེ་ནས་ལ་སྐུད་པ་མ་ཡིན་ནི། རིམ་པ་མ་ཡིན་ནི། སྐུད་པ་མ་ཡིན་པའི་སྦྱིན་སྲེག་ག་རེ་དགོས་པའི་སྦྱིན་སྲེག་ག་རེ་སྤང་རྟོགས་ཀྱི་རེད་མ་འོངས་པ་ལ། རིམ་པ་མ་ཡིན་པའི་སྦྱིན་སྲེག་ག་རེ་ཕར་བཤད་དེ་རེ་ཅིག་གོ་གི་མ་རེད་བ། འོ་དེ་རེད། ཤེས་པ་རང་བཞིན་མ་ངེས་པ་ཞིག་མ་ནིང་ནི་འགྲིག་གི་ཡོད་མ་རེད། སྨྱོན་པ་ཆགས་ནས་འགྲིག་གི་ཡོད་མ་རེད། ཁོ་ཤེས་པ་རང་བཞིན་ཏག་ཏག་བསྡད་མེད་ཟེར་སོང་། དཔེར་ན་ཁྲོ་བོའི་ཤུགས་ཆེན་པོ་ཟེར་ཚང་ངེས་དེ་ཚོ་སང་ཉིན་ཨ་སྨན་པ་སྒོ་ཧ་གོ་མ་སོང་ཟེར་དེ་ནས་འདུག་ཨ་གོ། ཆོ་ག་ཅིག་མིན་མེད་པ་རང་ཉུང་གྲས་རེ་ཞིག་ལྟད་མོ་དེ་ནས་འདུག་ཨ། དེ་ནས་ནོ་ཡི་ཆོག་དེ་ག་ལ། མ་ནི་ག་ཟེར་ན་མ་ཡིན་སྨྲ་ཤེས་དེ་གོ་ཤེས་པ་རོ་རྗེ་མེད་ཟེར། མ་ཡིན་པ་ཞིག་དགོས་རེད་མ་གཏོགས་སྨྲ་ཤེས་དེ་གོ་ན་ལྷ་དེ་ཚོ་ཡོད་རེད་བ། མ་ཡིན་ཟེར། ཡིན་པ་ཡོད་རེད། ད་དེ་ག་ལ་ཐ་སྙད་ལྔ་དེ་ག་རེ་ག་རེ་ཟེར་ན། སྨྲ་ཤེས་དེ་གོ་ཤེས་པ་རོ་རྗེ་མེད་པ། མ་ནི་དུ་མཚན་ཉིད་པ་མ་ཡིན་པ་ཞིག་ག་རེ། འོ་དེ་ལས་ཞིག་དགོས་རེད། ཨ་ནི། ཕུ་ས་དང་ཕུ་ཉིན་གཉིས་ཀ་གི་ཚིག་བཟོ་ས་བཟོ་ཞིག་ཅི་དེ་གོ་ཕུ་འདྲ་ཡོད་པ་དེ་ནས་ཞིག་དགོས་རེད་མ་གཏོགས་ཕུ་བའི་གོ་ཆེ་གི་ཡོད་མ་རེད། འོ་དེ་ནས་ཀྱི་དེ་ནས་བཟོ་དེ་ག་ལ་ད་ཆོ་ག་ཆེན་པོ་ཡས་ཡས་ཡས་དེ་བ་ནོ་ལ་ཕུ་ཡོད་པ་དེ་ནས་བཟོ་རྒྱུ་ཡོད་མ་རེད། དེ་སུ་ཅི་སེམས་མ་མེད་བས། དེ་བཟོ་དེ་ག་དེ་ན་ཆོ་ག་ཆེན་མོ་ཡས་ན་བག་ཡོད་ལ་བརྟེན་པ་མི་བྱའོ་ཞེས་པ་འདི་ཕུ་བའི་མ་ལས་ཀྱི་གནད་འགག་ཆེན་པོ་ཞིག་ཡོད་པས། འདི་ཚོ་ཤེས་པ་ཧ་ཅང་ཆེ་བ་ཡིན། གང་ཞེ་ན་རང་བཟོ་འགྱུར་བས་འདུལ་བའི་བསྟན་པ་ལ་གནས་དང་མི་གནས་བདག་གིས་སོ་ཟེར་ཏེ། ད་ཁ་ཅིག་གིས་ཡང་དོ་རུང་ཕུལ་ཏེ་དོ་རུང་དེ་ཐ་སྙད་མི་འདུག་ཟེར་ཏེ་འདུལ་བ་མི་འགྲོ་རེད། དེ་ཚོ་སྡིག་པ་དྲི་ངན་མེད་པའི་རོ་དང་འདྲ་རེད་ཟེར་ལ་ད་རེད། གྲྭ་པ་ལོ་ཕ་མ་ཆ་ཤས་ཀྱི་ནང་གང་ནས་བསྟན་པ་དེ་ད་སྡིག་པ་དྲི་བའི་སྡིག་པ་དྲུག་ཡོད་རེད། དེ་དྲི་ངན་མེད་པའི་རོ་དང་འདྲ་ས་རེད། དེ་ཚོ་དེ་ག་ལ་ཁུལ་བྱེད་ཀྱི་སྡོམ་པ་དེ་རོ་དང་འདྲ་རེད། ད་དོ་རུང་ཟེར་ལ་འོ་རེད། འོ་དེ་རེད། ཡིན་དུ་ཤོད་ཟེར། ལ་ལས་སྡོམ་པ་ཕུ་མི་ཆོག་ཟེར་ཁ་ཤས། སྡོམ་པ་ཕུ་བའི་སྡིག་པ་གསོག་མི་འགྱུར་ཞེས་ཟེར། སྡིག་པ་གསོག་ཟེར་མཁན་དེ་ཅི་ཟེར་ང་ཚོ་བཟོ་རྒྱུ་ཞིག་ར་བྱང་ཆུབ་ཐོབ་ཅིང་མཐོ་རིས་ལོངས་སྤྱོད་པའི་ཕྱིར་ཅིག་ག་སྔར་སྲོལ་རྒྱན་གྱི་ད་ལྟ་བསྟུན་མི་འགྱུར་ཟེར་ནས། ད་སྡོམ་པ་དེ་མ་ཕུལ་ན་སྔར་སྲོལ་ཟེར་ཚང་མ་ཚར་ཟེར་མ་རེད། ད་སྔར་སྲོལ་ཟེར་ཚང་མ་ཁོ་རང་ཁོ་རང་སྔ་མ་ནས་འགྲོ་ཚར་རེད། འོ་དེ་རེད། དེ་ཚོ་དེ་ག་ལ་སྔར་སྤྱོད་པའི་རྒྱུན་ཐོབ་པ་དེ་ནས་དེ། འགྲོ་མི་འགྲོ་དང་རྟག་ཏུ་སོ་མ་བཟོ་མི་བཟོ་སྐད་ཆ་ད་ཤི་དུས་ང་ཚོ་སྐད་ཆ་རེད་མེད་ན། འདུལ་བ་ནང་ལོགས་ལ་གྲྭ་པ་ལོགས་སུ་ནི་སྔར་ལོ་བརྒྱད་ཅུ་ཟེར་སྡོམ་པ་ཞུ་བ་དེ་ཚོ་མེད་འགྲོ་ཟེར་དེ་ཡོད་མ་རེད་མོ། དེ་འོ་ཉེན་ཁ་འགྲོ་བ་དེ་གོ་གི་རེད། དེ་བས་ལུས་ཀྱི་འཇིགས་པ་ག་རེ་ཟེར་དེ་ནི་ཕྱིས་སྡོམ་པ་ལུས་ཤ་གཙང་མ་མི་ཤེས་པས་དེ་ཡི་ཕྱིར་སྡོམ་པ་ཕུ་བ་ལ་གཙང་མ་གཙང་མ་དང་སྡོམ་རིགས་ཀྱི་དབྱེ་བ་ཕྱེ་མེད་པའི་ཕྱིར་དུ་ཟེར། ཚུལ་ཁྲིམས་འཆལ་བ་བསད་པར་བྱ་བ་ཞེས་པ་དང་ཚུལ་ཁྲིམས་འཆལ་བ་ནི་གྲོགས་མེད་པར་ཞེས་བྱའོ་ཞེས་དང་། ཚུལ་ཁྲིམས་འཆལ་བ་དང་ཤིན་ཏུ་ཟང་ཟིང་གི་འབྲེལ་བ་བྱ་མི་ཆོག་པ། ཚུལ་ཁྲིམས་འཆལ་བ་དང་ཤིན་ཏུ་ཟང་ཟིང་གི་འབྲེལ་བ་བྱ་མི་ཆོག་པ་བཅས་པའི་ཕྱིར་དུ་ཕྱི་རྒྱལ་གྱི་སྐྱེ་མཐུ་དེ་སྐྱབས་མཐུ། ཚུལ་ཁྲིམས་འཆལ་བ་དེ་ཡིས་དོ་རུང་མ་ཕུལ་ན་མི་ཚོགས་པ་བཤད་པ་སོགས་ཕམ་པའི་གཞི་རེ་རེ་ལ་ལས་རེ་འགྱུར་རེ་བྱེད་དུ་ཉེས་བྱས་རེ་འགྱུར་བ། ཕམ་པ་དེ་བྱས་མེད་ན་ཕམ་པའི་ཉེས་བྱས་རེ་ཡོད་རེད། འགྱུར་བ་དང་གང་ཕྱིར་འདུལ་བ་ལས་འཕྲོས་པའི་ཕྱིར་ཏེ་མདོ་རྩ་བ་ལས། ཉམས་པ་དང་མ་ཆགས་པ་གཉིས་ལྟུང་བ་ལ་སྦྱོར་ན་ཉེས་བྱས་སོ། ཞེས་དང་། ཚུལ་ཁྲིམས་འཆལ་བ་དེས་དོ་རུང་མ་ཕུལ་ན་དགེ་འདུན་ལ་བསྙེན་བཀུར་སྐོར་ལས་བྱ་མི་ཆོག་པའི་ཕྱིར་དང་། སངས་རྒྱས་ཀྱིས་སྡོད་མི་ནུས་པའི་སྐྱེ་བ་ནམ་ཡང་མ་མཛད་པའི་ཕྱིར་དང་། ཟླ་མཚུངས་ཀྱི་གྲོགས་པོ་དང་ཞག་གཅིག་མཉམ་དུ་བསྡད་ནའང་ཟླ་མཚུངས་ལ་གནས་ཇི་ཙམ་ཞིག་གོང་དུ་འདུལ་བ་གྲོགས་ལྡན་བུད་མེད་ཞེས་པ་དེ་ལོ་དུང་ཕྱུར་གཅིག་དང་ས་ཡ་བཞི་དང་ཁྲི་ཁ་ཤས་ཅིག་དེ་ནས་ཡོད་ཧ་གོ། འོ་དེ་ལ་སོགས་པ་ཉམས་སྡོམ་པ་གཙང་མ་དེ་གཡུག་ཞིག་དེ་ཚོ་དེ་ག་ལ་རྒན་པ་ཁ་ཤས་ཀྱི་གྲྭ་པ་ལོག་སོང་ན་ཡང་ཁོ་རྒན་པ་ནས་བཤད་བྱུང་ན་རེ་ཤོག་སོགས་སུ་ཡོད་ཉག་དེ་ཞིག་དེ་དེ་འདུལ་བ་མི་ཤེས་པའི་རྟགས་སངས་རྒྱས་ཀྱི་བསྟན་པ་ལ་རོགས་རོགས་རེད། འོ་དེ་ནས་ལོ་དེ་ག་དེ་ནས་བཟོ་ཉན་མ་རེད་ཟེར་ནས་ཤིག་བལྟས་སུ་རྩུབ་པོ་ཡོད་རེད་དེ། ཤ་ཚ་བའི་དཔའ་ལ་སྙིང་པོ་མེད་ཟེར། སངས་རྒྱས་ཀྱི་བསྟན་པའི་ཐད་དུ་བ་བཤད་དེ་ཅི་ག་ལ་རྣམ་པ་སོགས་དེ་ཚེ་ར་རུ་གོ་རུ་གྱིས་སུ་བྱེད་ཀྱི་ཡོད་པ་དེ་དེ་མ་ཡིན་པ་ཞིག་ནི་བོད་བླ་མའི་ཆོས་ལུགས་ཀྱི་རྗེས་སུ་འགྲོ་དེ་ན་དེ་མ་བཤད་ཀྱི་ཚུལ་མེད་ཟེར། ཡིན་ན་བཟོ་ན་འདུལ་བའི་དགོངས་པ་ལུས་དང་མི་མཐུན། ང་ཚོ་བླ་མའི་གི་ཆོས་ལུགས་ཡི་ལ་རུ་གྱིས་སུ་བྱེད་ཀྱི་ཡོད་པ་དེ་ཚོ་ལ། འོ་དེ་དེ་ལ་ང་ཚོ་བརྩེ་བ་ཆེ་ག་ཞིག་མེད་མ་གཏོགས་བསྟན་པ་བཤད་ལ་དེ་ནས་བཟོ་དེ་ན་བརྩེ་བ་ཡོད། འོ་དེ་ཨེ་ནི། སོ་སོ་སོ་ཆ་ནས་དེ་ཚོ་སྔ་མ་ལ་གོ་བ་རྒྱག་ནས་ད་ལྟ་ལ་རྒྱག་རྒྱག་པ་ལ་མ་འོངས་པ་ལ་རྒྱག་གི་ཡིན་ཟེར་བྱེད་ཀྱི་ཡིན། བཀའ་དྲིན་ཆེ། དེ་ཐུགས་ལ་འཇགས་རོགས་གྱིས།